རེད། འདི་ག་རེད། འདི་ཕྱི་ཟླ་2པའི་ཚེས་13ལ་ལས་འགུལ་བྱེད་ས་རེད། མ་གཞི་ནས་ང་ཚོ་བོད་རང་བཙན་གཙང་མ་ཡིན་པ་ཧ་གོ་ཡ། འདི་དང་ང་ཡག་གོ། ངའི་འཛིན་གྲྭ་བུ་ཚང་མ་ཡག་གོ་རོ། ཨ་ནི། འདི་ན་མེད་ད། འདི་དེའི་ལས་དུ་རིང་པོ་འདི། འདི་གལ་ཆེན་པོ་ཅིག་ཡིན་ས་རེད། གལ་ཆེན་པོ་ཡིན་ནའི་ད་འདི་ག་ལ་སྦྱར་ཡོད་ར་ནི། ཁྱོད་དྲི་བ་མང་ལ་ཁྱོད་རང་། ཧེ་ཙི་དྲི་བ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས་པོ་ལགས། བདེ་བོ། ག་རེ་གནང་གི་ཡོད་ད། དེ་ཁོ་ལ་དེ་རྡོ་རིང་དེ་ག་རེ་དྲི་བ་ཞིག་འདུག་ཨ་ལས་སྤུ་གུ་དེ་ལ་དྲི་བ་མང་པོ་ཡོད་རེད་ད། བུ་རྡོ་རིང་དེ་དཔེ་གལ་ཆེན་པོ་རེད་ད། ང་རང་ཚོ་བོད་རང་བཙན་གཙང་མ་ཡིན་པའི་དཔང་རྟགས་ཁུངས་སྐྱེལ་ཡོད་ན་མེད་ན་ཅིག་རེད་ད་དེ། ད་མ་ཚང་གོང་ནས་ངས་རང་ལ་དྲི་བ་ཅིག་བསྐུལ་དགོས། ང་ཚོ་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་སུ་ཡིན་པའི་བུ་རང་ཧ་གོ་གི་པས། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ཆོས་རྒྱལ་ཁྲི་རལ་པ་ཅན། དཔེ་ཡག་པོ་དཔེ་ཡག་པོ། ད་འདི་རྡོ་རིང་འདི་ཡོད་པ། ཆོས་རྒྱལ་ཁྲི་རལ་པ་ཅན་གྱི་སྐབས་ལ་ཡ། སྤྱི་ལོ་821དང་32ཀྱི་བར་ལ་ཡ། ཆོས་རྒྱལ་ཁྲི་རལ་པ་ཅན་གྱིས། ང་ཚོ་བོད་ཀྱི་རྒྱལ་ཁབ་དེ་དང་རྒྱ་ནག་གི་རྒྱལ་ཁབ་གཉིས་ཀྱི་དབར་ལ་ཡ་ཨ་ནི་ཅིག་འཆམ་མཐུན་ཡོང་ཡ་དང་ཞི་བདེ་ཡོང་ཡ་གི་ཆེད་དུ་ཨ་ནི་ཆིངས་ཡིག་བཞག་ཡོད་རེད། ད་ཆིངས་ཡིག་འདི་གའི་ཚང་མ་རྡོ་རིང་འདི་སྒང་ལ་མར་བཀོད་ཡོད་རེད་ད་ཧ་གོ་སོང་། ད་དེ་འདྲ་ཡིན་དུས་ཙམ་པ་ལ། ད་ད་ལྟ་དེ་ང་ཚོ་བཙན་བྱོལ་ལུང་པ་ལ་ཡ། སྤྱི་ཟླ་2པའི་གི་ཚེས་པ་13འབྱོར་བ། འདི་ད་ཅིག་ང་ཚོ་བོད་རང་བཙན་གྱི་ཉིན་མོ་ལ་ནི་སྲུང་བརྩི་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལོ་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཚོས་གི་ད་བོད་རང་བཙན་གྱི་ཉིན་མོ་སྲུང་བརྩི་ཞུ་བའི་སྐབས་ལ་ཡ་ཨ་ནི་རྡོ་རིང་དང་ཨ་ནི་ང་ཚོ་ཆོས་རྒྱལ་གྱི་དེ་ཚོ་གལ་ཆེན་པོ་ཡིན་པའི་སྐོར་ལ་ཡ། ཨ་ནི་ཁོ་རང་ཚོས་གི་མཛད་སྒོ་ཆེན་པོ་ཞིག་ཚོགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཨ་ནི་བུ་རང་འདི་ལ་ཡིན་གཅིག་མིན་གཅིག་ཕེབས་དགོས་རེད་ད། ཨ་ནི་རང་གི་ཚང་མ་ཧ་གོ་ཧ་སེ། ཡ་ཡ་ཡིན། རྒན་ལགས། མ་གཞི་ནས་རྡོ་རིང་འདི་ག་ལ་ཡོད་རེད། རྡོ་རིང་འདི་ཡོད་པ། ད་ལྟ་ང་ཚོ་བོད་ཀྱི་ལྷ་སའི་ཇོ་ཁང་ཡོད་པ། དེའི་གི་ཕྱི་ལོགས་ལ་ད་ལྟ་ཡིན་ནའི་ཡོད་རེད་ད་ཧ་གོ་སོང་ཨ། ད་ད་ལྟ་ལོ་1000ལྷག་ཙམ་འགྲོ་གི་རེད། ད་དུང་ཡིན་ནའི་རྡོ་རིང་འདི་ཡོད་རེད་ད། ཧ་གོ་སོང་བུ། དེ། ཡ་ཡ་རྒན་ལགས་ཐུགས་རྗེ་གནང་། ལགས་སེ་ཨ་ནི། མཇལ་ཡོང་རྒན་ལགས་ལགས་སེ། ཅོ་ཅོ་ང་ལས་འགུལ་དེ་ལ་ཅི། ཨ་མ་ཡིན་ནའི་ཁྱོད་རང་ཁྲིད་ང་ཡི་འགྲོ་ཡིན་ད།